སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་། བྲལ་ནས་ཁྱད་པར་འཕགས་པའི་བདེ་བ་ཐོབ། སྲིད་ཀྱི་སྡུག་བསྔལ་རྒྱ་མཚོ་ལས་བསྒྲལ་ཏེ། ཐར་པ་དམ་པའི་བདེ་དང་འཕྲད་མ་གྱུར། འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཕྱིར། རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་སེམས། དེང་ནས་བཟུང་སྟེ་སངས་རྒྱས་མ་ཐོབ་བར། སྲོག་གི་ཕྱིར་ཡང་མི་གཏོང་བསྲུང་བར། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐོབ་ནས་སྐྱེ་བ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐོབ་ནས་སྐྱེ་བ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐོབ་ནས་སྐྱེ་བ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། དེང་དུས་བདག་ཚེ་འབྲས་བུ་ཡི། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱེ་དམན་བཙུན་པའི་རིགས་འདི་ལ། རྙོག་པ་མེད་གྱུར་དེ་ལྟར་ཤོག། མདུན་གྱི་ནམ་མཁར་ཡིག་དྲུག་རིན་ཆེན་ཕྲེང་། ཆོས་རྒྱལ་ཉིད་དང་རྒྱལ་བའི་དཀྱིལ་འཁོར་ལྡན། རྩ་བའི་བླ་མ་ཁྱབ་བདག་རྡོ་རྗེ་འཆང་། སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་གཉིས་ཀྱིས། རྡོ་རྗེ་གསོར་ནས་རང་འདྲའི་ཡུམ་ལ་འཁྱུད། མཚན་དཔེའི་གཟི་འབར་རིན་ཆེན་རྒྱུད་མང་མཛེས། ཡིད་འཕྲོག་ལྷ་རྫས་གོས་ཀྱི་ན་བཟའ་ཅན། དྲན་པ་ཙམ་གྱིས་གདུང་བ་ཀུན་སེལ་ཅིང་། སྐྱབས་མཆོག་མ་ལུས་འདུས་པའི་བདག་ཉིད་དུ། སྐྱིལ་ཀྲུང་ཚུལ་གྱིས་བཞུགས་པའི་གནས་གསུམ་དུ། ཡི་གེ་གསུམ་མཚན་ཧཱུྃ་ཡིག་འོད་ཟེར་གྱིས། རང་བཞིན་གནས་ནས་བླ་མ་རྡོ་རྗེ་འཆང་། ཛཿཧཱུྃ་ཕག་མོ་གཉིས་སུ་མེད་པར་གྱུར། གང་གི་དྲིན་གྱིས་བདེ་ཆེན་ཉིད། སྐད་ཅིག་ཉིད་ལ་འཆར་བ་གང་། བླ་མ་རིན་ཆེན་ལྟ་བུའི་སྐུ། རྡོ་རྗེ་སྤྱན་ཞབས་པད་ལ་འདུད། ཨོཾ་བཅོམ་ལྡན་དཔའ་བོའི་དབང་ཕྱུག་ལ་ཕྱག་འཚལ་ལོ། ཧཱུྃ་ཧཱུྃ་ཨུམྦྷེ། ཨོཾ་བསྐལ་པ་ཆེན་པོའི་མེ་དང་མཉམ་པའི་དབུས། ཧཱུྃ་ཧཱུྃ་ཨུམྦྷེ། ཨོཾ་རལ་པའི་ཅོད་པན་མི་བཟད་པ་དང་ལྡན། ཧཱུྃ་ཧཱུྃ་ཨུམྦྷེ། ཨོཾ་མཆེ་བ་རྣམ་པར་གཙིགས་པ་འཇིགས་པའི་ཞལ། ཧཱུྃ་ཧཱུྃ་ཨུམྦྷེ། ཨོཾ་སྟོང་ཕྲག་ཕྱག་ནི་འབར་བའི་འོད་ཟེར་ཅན། ཧཱུྃ་ཧཱུྃ་ཨུམྦྷེ། ཨོཾ་དགྲ་སྟྭ་ཞགས་ལྡན་མདུང་དང་ཁ་ཊྭཱཾ་འཛིན། ཧཱུྃ་ཧཱུྃ་ཨུམྦྷེ། ཨོཾ་སྟག་གི་པགས་པའི་ན་བཟའ་འཛིན་པ་ཅན། ཧཱུྃ་ཧཱུྃ་ཨུམྦྷེ། ཨོཾ་སྐུ་ཕྱེད་དུད་ཁ་བརྒྱད་ལྟར་མཛེས་ལ་འདུད། ཧཱུྃ་ཧཱུྃ་ཨུམྦྷེ། ཨོཾ་བཅོམ་ལྡན་འདས་མ་རྡོ་རྗེ་ཕག་མོ་ལ་ཕྱག་འཚལ་ལོ། ཧཱུྃ་ཧཱུྃ་ཨུམྦྷེ། ཨོཾ་འཕགས་མ་རིགས་མིན་དབང་ཕྱུག་དབང་གསུམ་གྱིས་མི་ཐུབ། ཧཱུྃ་ཧཱུྃ་ཨུམྦྷེ། ཨོཾ་འབྱུང་པོའི་འཇིགས་པ་ཐམས་ཅད་རྡོ་རྗེ་ཆེན་པོས་འཇོམས་པར་འཇོམས། ཧཱུྃ་ཧཱུྃ་ཨུམྦྷེ། ཨོཾ་རྡོ་རྗེ་གདན་བཞི་གཞན་གྱིས་མི་ཐུབ་དབང་བྱེད་ཅན། ཧཱུྃ་ཧཱུྃ་ཨུམྦྷེ། ཨོཾ་གཏུམ་མོ་ཁྲོ་མོའི་གཟུགས་ཀྱིས་ཚངས་པ་སྐེམ་པར་མཛད། ཧཱུྃ་ཧཱུྃ་ཨུམྦྷེ། ཨོཾ་བདུད་རྣམས་སྐྲག་ཅིང་སྐེམ་པས་གཞན་གྱི་ཕྱོགས་ལས་རྒྱལ། ཧཱུྃ་ཧཱུྃ་ཨུམྦྷེ། ཨོཾ་རྨུགས་བྱེད་དྲེགས་བྱེད་རྨོངས་བྱེད་ཀུན་ལས་རྣམ་པར་རྒྱལ། ཧཱུྃ་ཧཱུྃ་ཨུམྦྷེ། ཨོཾ་རྡོ་རྗེ་ཕག་མོ་སྦྱོར་བྱེད་བདུད་དབྱངས་མ་ལ་འདུད། ཧཱུྃ་ཧཱུྃ་ཨུམྦྷེ། བདག་པོས་བསྲུངས་དང་མ་བསྲུངས་དང་། དངོས་བཤམས་ཡིད་ཀྱིས་སྤྲུལ་པ་ལས། འབྱུང་བ་ཕྱི་ནང་གསང་བ་ཡི། སྣ་ཚོགས་མཆོད་སྤྲིན་རྒྱ་མཚོ་ཆེ། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་བཅས། རིན་ཆེན་མཎྜལ་བཟང་པོ་ཀུན་བཟང་མཆོད་པའི་ཚོགས་བཅས་པ། བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ་འབུལ། ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན་གྱིས་བརླབ་ཏུ་གསོལ། ཡི་དམ་གུ་རུ་རཏྣ་མཎྜལ་དཀར་མེ་ཡཀྟ་ཡ་མེ། དུས་གསུམ་ཕྱོགས་བཅུར་བདེ་གཤེགས་མ་ལུས་པ། གང་འདུལ་ཇི་བཞིན་ངུར་སྨྲིག་རྣམ་རོལ་གྱིས། གྲངས་མེད་ཤིན་ཏུ་རྒྱ་བའི་མཛད་པ་ཅན། བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། རྡོ་རྗེ་འཆང་གི་སློབ་མའི་བསམ་པའི་ངོར། རབ་འབྱམས་རྒྱལ་བའི་འཁོར་ལོ་མཐའ་དག་ལས། ལྷག་པའི་ཞིང་གི་དམ་པར་ལེགས་བསྔགས་པའི། བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། མཆོག་དང་ཐུན་མོང་དངོས་གྲུབ་མ་ལུས་ཀུན། ཀུན་གྱི་ཚུལ་བཞིན་བསྟེན་པའི་བྱིན་རླབས། ཐོབ་ནས་ལུས་དང་སྲོག་ཀྱང་ཡོངས་བཏང་སྟེ། ཁྱོད་ཉིད་སྐུ་རྣམས་འགྲུབ་པར་བྱིན་གྱིས་རློབས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་། བྲལ་ནས་ཁྱད་པར་འཕགས་པའི་བདེ་བ་དང་། སོ་སྐྱེ་དོན་གཉིས་རྒྱ་མཚོ་ལས་སྒྲོལ་ཏེ། ཐར་པ་དམ་པའི་བདེ་དང་བྲལ་མ་གྱུར། འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཕྱིར། རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་སེམས། དེང་ནས་བཟུང་སྟེ་སངས་རྒྱས་མ་ཐོབ་བར། སྲོག་གི་ཕྱིར་ཡང་མི་གཏོང་བསྲུང་བར་བགྱི། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱེ་དམན་བཙུན་པའི་རིགས་དེ་ལ། རྙོག་པ་མི་འགྱུར་དེ་ལྟར་བྱ། གང་གི་དྲིན་གྱིས་བདེ་ཆེན་ཉིད། སྐད་ཅིག་ཉིད་ལ་ཤར་བ་གང་། བླ་མ་རིན་ཆེན་ལྟ་བུའི་སྐུ། རྡོ་རྗེ་འཆང་ཞབས་པད་ལ་འདུད། བདག་པོས་བསྲུངས་དང་མ་བསྲུངས་དང་། དངོས་བཤམས་ཡིད་ཀྱིས་སྤྲུལ་པ་ལས། འབྱུང་བ་ཕྱི་ནང་གསང་བ་ཡི། སྣ་ཚོགས་མཆོད་སྤྲིན་རྒྱ་མཚོའི་ཆར། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་བཅས། རིན་ཆེན་མཎྜལ་བཟང་པོ་ཀུན་བཟང་མཆོད་པའི་ཚོགས་བཅས་པ། བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ་འབུལ། ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན་གྱིས་བརླབ་ཏུ། ཡི་དམ་གུ་རུ་རཏྣ་མཎྜལ་ཀ་ནི་ཡཀྟ་ཡ་མེ། དུས་གསུམ་ཕྱོགས་བཅུར་བདེ་གཤེགས་མ་ལུས་པ། གང་འདུལ་ཇི་བཞིན་ངུར་སྨྲིག་རྣམ་རོལ་གྱིས། གྲངས་མེད་ཤིན་ཏུ་རྒྱ་བའི་མཛད་པ་ཅན། བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། རྡོ་རྗེ་འཆང་གི་སློབ་མའི་བསམ་པའི་ངོར། རབ་འབྱམས་རྒྱལ་བའི་འཁོར་ལོ་མཐའ་དག་ལས། ལྷག་པའི་ཞིང་གི་དམ་པར་ལེགས་བསྔགས་པའི། བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། མཆོག་དང་ཐུན་མོང་དངོས་གྲུབ་མ་ལུས་ཀུན། ཀུན་གྱི་ཚུལ་བཞིན་བསྟེན་པའི་རྗེས་འགྲོ། ཐོབ་ནས་ལུས་དང་སྲོག་ཀྱང་ཡོངས་བཏང་སྟེ། ཁྱོད་ཉིད་སྐུ་རྣམས་འགྲུབ་པར་བྱིན་གྱིས་རློབས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་། བྲལ་ནས་ཁྱད་པར་འཕགས་པའི་བདེ་བ་ཐོབ། སོ་སྐྱེ་དོན་གཉིས་རྒྱ་མཚོ་ལས་སྒྲོལ་ཏེ། ཐར་པ་དམ་པའི་བདེ་དང་བྲལ་མ་གྱུར། འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཕྱིར། རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་སེམས། དེང་ནས་བཟུང་སྟེ་སངས་རྒྱས་མ་ཐོབ་བར། སྲོག་གི་ཕྱིར་ཡང་མི་གཏོང་བསྲུང་བར། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས། སྐྱེ་དམན་བཙུན་པའི་རིགས་དེ་ལ། རྙོག་པ་མི་འགྱུར་དེ་ལྟར་བྱ། གང་གི་དྲིན་གྱིས་བདེ་ཆེན་ཉིད། སྐད་ཅིག་ཉིད་ལ་ཤར་བ། བླ་མ་རིན་ཆེན་ལྟ་བུའི་སྐུ། རྡོ་རྗེ་འཆང་ཞབས་པད་ལ། བདག་པོས་བསྲུངས་དང་མ་བསྲུངས་དང་། དངོས་བཤམས་ཡིད་ཀྱིས་སྤྲུལ་པ། འབྱུང་བ་ཕྱི་ནང་གསང་བ་ཡི། སྣ་ཚོགས་མཆོད་སྤྲིན་རྒྱ་མཚོའི་ཆར། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་བཅས། རིན་ཆེན་མཎྜལ་བཟང་པོ་ཀུན་བཟང་མཆོད་པའི་ཚོགས་བཅས་པ། བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ། ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན་གྱིས་བརླབ་ཏུ་གསོལ། ཡི་དམ་གུ་རུ་རཏྣ་མཎྜལ་ཀ་ནི་ཡཀྟ་ཡ་མེ། དུས་གསུམ་ཕྱོགས་བཅུར་བདེ་གཤེགས་མ་ལུས་པ། གང་འདུལ་ཇི་བཞིན་ངུར་སྨྲིག་རྣམ་རོལ་གྱིས། གྲངས་མེད་ཤིན་ཏུ་རྒྱ་བའི་མཛད་པ་ཅན། བླ་མ་རིན་པོ་ཆེ་ལ་གསོལ་བ། རྡོ་རྗེ་འཆང་གི་སློབ་མའི་བསམ་པའི་ངོར། རབ་འབྱམས་རྒྱལ་བའི་འཁོར་ལོ་མཐའ་དག་ལྷག་པའི་ཞིང་གི་དམ་པར་ལེགས་བསྔགས་པའི། བླ་མ་རིན་པོ་ཆེ་ལ་གསོལ་བ། མཆོག་དང་ཐུན་མོང་དངོས་གྲུབ་མ་ལུས་ཀུན། ཀུན་གྱི་ཚུལ་བཞིན་བསྟེན་པའི་རྗེས་འགྲོ། ཐོབ་ནས་ལུས་དང་སྲོག་ཀྱང་ཡོངས་བཏང་སྟེ། ཁྱོད་ཉིད་སྐུ་རྣམས་འགྲུབ་པར། བྱིན་གྱིས་རློབས། དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག། རང་གི་སྤྱི་བོའི་གཙུག་ཏུ་ས་མ་སླར་ཡང་དགྱེས་ཤིང་རང་དང་རོ་གཅིག་གྱུར། བདག་ཉིད་རྡོ་རྗེ་སེམས་དཔའི་ང་རྒྱལ། ལྷན་སྐྱེས་བདེ་ཆེན་གསང་བའི་རྡོ་རྗེ་དང་། རང་བཞིན་སྤྲོས་བྲལ་གསང་བའི་གྷན་དྷ། སེམས་ཅན་གསུམ་གནས་བཅོམ་ལྡན་འདས་མར་གྱུར། བདག་གི་ལུས་དང་དེ་བཞིན་ལོངས་སྤྱོད། དུས་གསུམ་དགེ་ཚོགས་ཕུང་པོ་ཅི་མཆིས་པ། མ་གྱུར་སེམས་ཅན་ཀུན་གྱི་དོན་གྱི། དེ་ནས་ཕངས་པ་མེད་པར་གཏང་བར་བྱ། སོ་སོར་ཐར་པའི་ལྟུང་བ་སྡེ་ལྔ་ལས། ཕམ་པ་བཞི་དང་ལྷག་མ་13། སྤང་ལྟུང་30་འབའ་ཞིག་90་དང་། སོར་བཤགས་བཞི་དང་ཉེས་བྱས་80། གཞན་ཡང་ཞི་དུལ་ལྟུང་སོགས་སྤོང་བར་བགྱི། བདག་བསྟོད་གཞན་སྨོད་ཆོས་ནོར་མི་སྟེར། བཤད་ཀྱང་མི་ཉན་ཐེག་ཆེན་སྤོང་བ་དང་། དཀོན་མཆོག་དཀོར་འཕྲོག་ཆོས་སྤོང་ངུར་སྨྲིག་འཕྲོག། མཚམས་མེད་ལྔ་དང་ལོག་ལྟ་གྲོང་སོགས་འབྱུང་། མ་སྦྱངས་སྟོང་ཉིད་བསྟན་དང་རྫོགས་བྱང་དུ། སོ་ཐར་ཕོངས་དང་བརྙས་སྨོད་གསར་བཙུན་མ། ཕྱེད་བཙུམ་དཀོར་ལེན་ཁྲིམས་ཉེས་ཆགས་སེམས། ཉེས་དམིགས་མི་རྟག་སྤྱོད་འདོད་མ་ལོག་དང་། དགའ་མགུ་ངོ་ཚ་ཁྲེལ་མེད་ཀུན་དཀྲིས། ཚངས་སྐུད་16་མི་དགོས་ལོག་ལྟ་དང་། ཟིན་ཐོར་ཉེས་བྱས་རྩ་ལྟུང་18། བླ་མར་བརྙས་སྨོད་བསླབ་བྱར་ཁྱད་གསོད་བྱེད། སྤུན་ལ་སྐྱོན་བརྗོད་འགྲོ་ལ་བྱམས་པ་སྤོང་། སྨན་བཅོས་3000་མདོ་སྔགས་ཆོས་ལ་སྨོད། མ་སྨད་གསང་སྒྲོག་རང་རྒྱལ་ཕུང་པོར་བསྙད། སྟོང་པ་ཉིད་སྤོང་འདུ་བྱེད་འཛག་པར་སྟོན། ལྟ་བ་མ་འདྲེས་དད་ལྡན་སེམས་གཙོ་བྱེད། དམ་ཚིག་མི་དད་བུད་མེད་སྨོད་པ་སྟེ། རྩ་ལྟུང་14་སོ་དང་འདོད་དེ་གསུམ། ཡན་ལག་རྩ་ཤེ་ཆགས་སྣང་བྱམས་མི་སྤོང་། དམ་པའི་དགོན་སྡེ་གྲོགས་ལ་བསྙེན་བཀུར་བྱེད། དགེ་བཅུ་སྐྱོང་ཞིང་ཐེག་ཆེན་ལས་ལྡོག་རྒྱུ། བསྙེན་དང་སྒོམ་པ་དམ་ཚིག་མ་ལུས། མཚན་ཉིད་མི་ལྡན་ཕྱག་རྒྱར་བསྟེན་དང་འདུ་ཤེས་གསུམ་ལྡན་ཉམ་ཆུང་བྱེད། སྣོད་མི་རུང་ལ་གསང་རྫས་སྟོན་དང་ཚོགས་འཁོར་དུས་སུ། ཚོགས་འཁོར་དབུས་སུ་འཐབ་རྩོད་བྱེད། དད་པའི་དྲིན་ལ་ལན་ལོག་འདེབས་དང་ཉན་ཐོས་ནང་དུ་བཞག། ཡང་དག་མིན་ཡང་རྣལ་འབྱོར་པས་བླང་དད་པ་མེད་ལ་དམ་ཆོས་བསྟེན། བསྙེན་སོགས་མ་དག་དཀྱིལ་འཁོར་ལས་བྱུང་མགོན་མེད་གསོ་སྦྱོང་བསླབ་ལས་འདས། བླ་མ་50་བཀའ་དང་འགལ་བའི་སྦོམ་པོ་རྣམས་ཀྱང་སོ་ཤིང་བཙོང་། དབོན་པོའི་དཀོན་མཆོག་མིང་ཉིད་མཆོད། མཚན་ལྡན་དཔོན་ལ་ཉམ་ཆུང་སྤོང་། སྦྱོར་ཚེ་ལྟ་དང་བྲལ་མི་བྱ། ཆགས་ལམ་ལམ་མེད་འགྱུར་མེད། ཕྱག་རྒྱ་རྣམ་གཉིས་འདོར་མི་བྱ། ཕྱི་ནང་ཐབས་ལ་གཙོ་བོར་འབད། ཀུན་བརྟགས་མི་བྱེད་ཚངས་སྤྱོད་བསྟེན། བྱང་སེམས་ལས་མཛད་སྒྱུ་འཕྲུལ། ཐེག་པ་གསུམ་དང་རྒྱུད་སྡེ་བཞི་བསྡུས་པའི། ལུང་དང་རྟོགས་པའི་དམ་ཆོས་མ་ལུས་པ། རྒྱལ་བའི་དགོངས་པ་ཇི་བཞིན་ལེགས་གསུངས་ཏེ། གང་ཚང་ཐབས་ཀྱིས་འགྲོ་བ་ཡོངས་སུ་སྒྲོལ། སླར་ཡང་དགྱེས་ཤིང་རང་དང་རོ་གཅིག་གྱུར། བདག་ཉིད་རྡོ་རྗེ་སེམས་དཔའི་ང་རྒྱལ་གྱིས། ལྷན་སྐྱེས་བདེ་ཆེན་གསང་བའི་རྡོ་རྗེ་དང་། རང་བཞིན་སྤྲོས་བྲལ་གསང་བའི་གྷནྡྷ། མཚོན་བྱེད་གསུམ་གནས་བཅོམ་ལྡན་འདས་མར་གྱུར། བདག་གི་ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་ཚོགས་ཕུང་པོ་ཅི་མཆིས་པ། མ་གྱུར་སེམས་ཅན་ཀུན་གྱི་དོན་གྱི། དེ་ནས་ཕངས་པ་མེད་པར་གཏང་བར་བྱ། སོ་ཐར་བྱང་སེམས་རྡོ་རྗེ་ཐེག་པ། རྣམ་དག་སྤྱད་པའི་བསླབ་པ་ཕྲ་མོ་ལས། རྨི་ལམ་དུ་ཡང་འདའ་བར་མི་བྱ། རྒྱལ་བའི་བཀའ་བཞིན་བདག་གིས་བསྒྲུབ་པར་བྱ། ཐེག་པ་གསུམ་དང་རྒྱུད་སྡེ་བཞི་བསྡུས་པའི། ལུང་དང་རྟོགས་པའི་དམ་ཆོས་མ་ལུས། རྒྱལ་བའི་དགོངས་པ་ཇི་བཞིན་ལེགས་གསུངས་ཏེ། གང་ཚང་ཐབས་ཀྱིས་འགྲོ་བ་ཡོངས་སུ། སླར་ཡང་དགྱེས་ཤིང་རང་དང་རོ་གཅིག་གྱུར། བདག་ཉིད་རྡོ་རྗེ་སེམས་དཔའི་ང་རྒྱལ། ལྷན་སྐྱེས་བདེ་ཆེན་གསང་བའི་རྡོ་རྗེ་དང་། རང་བཞིན་སྤྲོས་བྲལ་གསང་བའི་གྷནྡྷ། མཚོན་བྱེད་གསུམ་གནས་བཅོམ་ལྡན་འདས་མར་གྱུར། བདག་གི་ལུས་དང་དེ་བཞིན་ལོངས་སྤྱོད། དུས་གསུམ་དགེ་ཚོགས་ཕུང་པོ་ཅི་མཆིས་པ། མ་གྱུར་སེམས་ཅན་ཀུན་གྱི་དོན་གྱི་ཕྱིར། དེང་ནས་ཕངས་པ་མེད་པར་གཏང་བར་བྱ། སོ་ཐར་བྱང་སེམས་རྡོ་རྗེ་ཐེག་པ་ཡི། རྣམ་དག་སྤྱད་པའི་བསླབ་པ་ཕྲ་མོ། རྨི་ལམ་དུ་ཡང་འདའ་བར་མི་བྱེད་པར། རྒྱལ་བའི་བཀའ་བཞིན་བདག་གིས་བསྒྲུབ་པར། ཐེག་པ་གསུམ་དང་རྒྱུད་སྡེ་བཞི་བསྡུས་པའི། ལུང་དང་རྟོགས་པའི་དམ་ཆོས་མ་ལུས། རྒྱལ་བའི་དགོངས་པ་ཇི་བཞིན་ལེགས་གསུངས་ཏེ། གང་ཚང་ཐབས་ཀྱིས་འགྲོ་བ་ཡོངས་སུ་སྒྲོལ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར། འདི་ལས་འོངས་པའི་རྣམ་དཀར་དགེ་བའི་ཚོགས། ཚེ་རབས་ཀུན་ཏུ་རྡོ་རྗེ་འཆང་དབང་། བཅས་པའི་མཚམས་ལས་ནམ་ཡང་མི་འདའ་བར། རིམ་གྱིས་ལམ་གྱི་རིམ་པ་མཐར་ཕྱིན་ཤོག། མདོར་ན་འདི་ཚོའི་རྣམ་དཀར་དགེ་བའི་ཚོགས། ཇི་སྙེད་བསགས་པ་དེ་ཡིས་མྱུར་དུ། ནོར་བུ་བང་མཛོད་ཤམ་བྷ་ལར་བསྐྱེད་ནས། བླ་མེད་ལམ་གྱི་རིམ་པ་མཐར་ཕྱིན་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག།